ཨ་མ་ཐུ་ར་དེ་རིང་སྨུག་པ་ཞུད། གང་ས་སྨུག་པ་མཐོང་གི་མི་འདུག་ནང་པ་ཅི་དེ། Good morning. Good morning. ཡང་ཇིམ་འགྲོ་ད་རེད། Okay. धन्यवाद। उत्तरी को। उत्तरी क्या हो रहा है? རྒྱ་མ་རྒྱ་མ་ག་ལེ་རེད། རྒྱབ་ལོགས་ལྟ་བུ་ཤེས་པ་ཡོད་སྲིད་མ་རེད། མི་ལ་ས་སྤྱི་ལོ། ཚེ་བའི་མོ་ར་དེ་མ་དང་པོ་དང་པོ་རེད་དེ་ལས། ཞོལ་ང་བ་ཇིམ་འགྲོ་སོང་བ་ལམ་ཁ་སྟོང་པ་སྟོང་རྐྱང་རེད་དོ། ཏྲ་ཆི་ལ་མ་ཡིན་མོ་ར་ཡོད། ད་ལྟ་ནང་སླེབས་ས་ཟིན་པ། ཨ་ནི་ཨ་མ་གི་ད་ལྟ་དེ་ཕོན་སླེབས་ས། དགེ་བ་ནི་གོ་བ་དེ་གོང་ས་མཆོག་གི་གསུང་ཆོས་བརྗོད་ར་ལའིབ་ཊེ་ལི་ཀཱསྟ་སྟོན་ཡ་རེད་དོ་ར། པོར་ཇེག་ཊར་ནང་ལ་གཞིས་ཆགས་ཀྱི་ཀོ་མུ་ནི་ཊི་ཧོལ་ནང་ལ་ཡོད། འོན་ཏེ་ད་ལྟ་འགྲོ་ཡིན་པ། ཨ་ནི་ཨ་མ་དང་འགྲོ་ས་ས་ང་ད་ལྟ་བྷ་བི་དང་འགྲོ་ཡིན་ད་ལྟ་ཡོད། དེ་བག་ལེབ་ཟས་པའི་ཁ་ཐུག་ལ་ཡ་སོ་ཡག་པོ་མེད་མཁན་ཚོས་ནི་མུར་མུར་ཅིག་བསྡད་རྒྱུ་རེད། ད་ངའི་སོ་དངོས་གནས་ཆུང་ཆུང་སྒང་ལ་རྟ་སོ་མ་སྐྱེས་བོང་སོ་མ་སྐྱེས་གཡང་དཀར་ལུ་གུའི་སོ་ཟེར་ནས་ཟེར་ཡག་གི་ཕལ་ཆེར་གཡང་དཀར་ལུ་གུའི་སོ་སོ་ཅི་ཡང་བུད་ཡོད་མ་རེད། པུ་རི་15་ཉོས་ཡིན་པ་དེ་རེད། རྡ་ས་རེ་སི་ཊོ་རེན་ཊི། ཨ་ནི་དེ་རིང་ཉིན་གུང་ང་ཚོ་དེ་ནང་གི་ཅ་ལག་འདྲ་བོ་དང་ཨ་ནི་སྤུ་གུ་གི་ཅ་ལག་འདྲ་བོ་ཉོ་དགོས་འདུག་ར། ཡོང་ཅི་ནས་ང་ཚོ་ད་ནི་རི་ལ་ཡན་སི་གི་སུ་པར་སི་ཊོར་ལ་དེ་འགྲོ་ཡིན་པ། སབ་ཇི་ཉོས། ཀེ་ལ་ཊུན་སི་ཅིག་དེ། Superstore. གྲོ་སི་ཕྱེད་ཀ་སླེབས་པ་དེ་ལ་རི་ལ་ཡན་སི་ག་ཅི་ད་སུ་པར་མར་ཀེ་ཊི་ལ། ཨོ་དེ་རིང་ཡོད་འཚང་ཁ་ཡོད་ཟེར། པར་ཀིང་རག་ཁག་པོ་རུ་བྱས་དེ་རིང་ཡོད། ཤི་ང་ཚ་བ་ཟེར། ག་རེ་མ། དེ་ཡང་ཉོག་རེད། དེ་ཊ་རའི་ཆོག་སོང་ཟེར། ད་མེ་གི་པེག་ཆེ་ལ། མེ་ག་པེག་ལ། ཞེ་ན་ས་དེ་གི། མ་མི་པོ་ཀོ་ལ་ཡོད། ཁོ་ཚོ་ལ་ཀི་ཌྲོ་བྱེད་ཀྱི་ཟེར། ད་འོ་ད་ཐོབ་ཀྱི་འདུག་ཧ་ཅིག་ཐུང་། बिल संभालना है। ये लकी ड्रॉ। आप मेरे फोटो लोगे? हाँ, ये ड्रॉप बॉक्स में डालते हैं। अच्छा, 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 ठीक है। ཨ་ནི་བླུག་ཡར་ད་ཅིན། डालूं? Thank you, sir. हाँ। बिल की फोटो आप रख के रखिएगा। ठीक है। ཨོ་རི་ལ་ཡན་སི་དེ་ཡག་པོ་འདུག་གལ་སྲིད་ཅ་ལག་མང་པོ་དཔེ་ཉོས་ན་ཡོད་གོང་དཔེ་ཡག་པོ་རག་ཨིམ་ལི་ཕའི་ལ་འདྲ་བོ་ཡོད་དེ་འདྲ། ང་མོ་དཔེ་རོ་དེ་ད་དཔེ་ཞིམ་པོ་འདུག་ཐའོ། ཀུ་ལི་དེ་ཞིམ་པོ་ཡོད་གི་ཕའི་མཉམ་དུ་ཤེ། ཚང་མ་བི་ཟི་རེད་འདུག་ཅ་ལག་ཉོས་ཏེ། ये किलो क्या हुआ? ག་རེ་དེ། काबुली चने, चना। चना। ཨ་ལ་ཆོ་ལེ་སེ་ཅ་ན། ཤིང་ཏོག་མཛེས་མ་རེད་ཟེར། འདུག་ཨ་ལ་ཤིང་ཏོག་དེ་ཀ་པིལ་ཤར་མ་གི་དེ། ཤོ་ན་དེ་ཞུ་ལེ་ད་ཌྲེ་གོན་ཕུ་རུ་ཊི། ཨ་ཊ་དེ་དཔེ་ཞིམ་པོ་འདུག་ཨ་ལ། ཨ་ཊ་དེ་ཁོ་རོ་ཊི་བརྒྱབ་ན་དཔེ་ན་རམ་དཔེ་ཡག་པོ་འདུག་སྒོར་མོ་2000་2000་དེ་རེ་རེ་རག་གོ་རེད། རྐང་གཅིག་པ་རག་མ་རེད། རེད་ཨོ། རེད་རེད། ཨ་ལ། ཨ་ལ། སྒོར་མོ་2000་2000་གི་ར་དེ་རྐང་རེ་རེ་རག་ཅ་ལག་མང་པོ་ཉོས་ར་ཕྱི་ལོགས་སོ་སོ་སོ་བོག་སི་དེ་ལ་ཊེབ་བསྐོར་ནས་ཅ་ལག་བཅུག་ང་ནི་ཚོ་བླུགས་བྱེད་རོགས། ཨ་རེ་བ། གལ་སྲིད་འུ་ཐུག་ན་ཤོག་མ་སྟོན་ཤོག་བོག་སི་གཉིས་བྱས་ད་འདོད་དེ་ལ་དེར་ད་ག་འདྲ་ཤོང་གི་ན་ལྟ་ཁོང་ཚོ། བསྟན་འཛིན་པ་ཅིག་དེ་པྲོ་ཊིན་བར་ཤོང་མི་ཚོ་ཅོ། ཨ་ལེ་རེད་རེད་རེད་འགྲིག་གོ། ཨོ་ད་ནི་ཤོ་པིང་ཚར་སོང་། ཨ་ནི་ཤོ་པིང་ཚར་ནས་ད་ནང་ཚོ་ལྡི་ལི་དར་བར་ལ་ཁ་ལག་ཟ་ག་སླེབས་པ། རྒྱ་ཁ་ལག་ཟ་ག་ཡོད། ཁ་ཆེ་ཁ་ལག་ཟ་ས་རེད་ལ། ཁ་ལག་དཔེ་ཞིམ་པོ་ལ། ཨོ་འདི་ད་ནི་ཁ་ལག་སྟོན་ཁ་ལག་ག་འདི་ཐེངས་མ་དང་པོ་ཟ་ག་སླེབས་འདུག་ལ་ཡོད། ཨ་མ་འོང་ཚོ་འདི་སྔོན་མ་ཟ་ག་སླེབས་འདུག་དེ་ཁ་ལག་ཞིམ་པོ་འདུག་དེ་ཊ་རའི་བྱེད་དགོས་བསམ་སོང་ཡོད། ཨ་མ་འདི་ནས་འཛུལ་ར། ཡ་ཁ་ལག་ཞིམ་པོ་ཁོ་རེད། ཁ་ལག་ཐོག་དེ་སོང་ས། Only for family. ཨ་ལ་ཐོག་དེ། ཡ་འཛུལ་ར་ཁོ་རེད། རྒྱ་གར་གྱི་དངོས་གནས་ཀྱི་ ཇེ་ལི་ལ་ཚ་ཞིམ་པོ་འདུག་ཡ། འོ་འདི་ཚོ་ཟ་ག་འགྲོ། མ་ལེའོ་ག་དུ་ཁྱེད་ན་གོ་ད་ཕིཤ་ཊི་ཀ་འདི་ཉོ་ནི་ཁྱེད་འོང་། ཨ་ལེ་དེ་ཕིཤ་ཕ་རའི་ཕིཤ་ཊི་ཀ། ཁོ་ཚོ་གིས་དེ་ལ་ཉ་བཙོང་གི་འདུག་ཉ་དེ་ཁོ་ཚོ་གི་དགོང་དག་ཆུ་ཚོད་6་པ་རྗེས་ལ་མ་ཤི་སབ་བྱེད་དགོས་མ་རེད། ད་འོ་ནི་ཨ་མ་ཟ་ག་ཅི་ནི་མ་རེད། ད་འོ་མེ་གི་ཏན་དུ་རི་རེད་ཟེར་ད། ད་ནི་ཕ་ག་ཅིག་ཏན་དུ་རི་ཟེར་ད། ཨ་ལེ་དུ་ཟེར་གི། ཡ་ཡོད་ཞིག་གོ་མ་ད་བུ་དུ་ཅིག་ཏན་དུ་རི་ཞིག་ཞུ། ཨ་ལེ། ད་ཨ་མ་དེ་ག་རེ་ཡིན་ད་མ། ཅི་ཀེན་ནི་ཧ་རི། ཤ་ཧི་པ་ནིར། མ་ཊན་ཀོར་མ། ཞིམ་པོ་ཞིམ། བ་ཊར་རོ་ཊི། རུ་མ་ལི། ཞིམ་པོ་ཞིག་དང་ཨ་མ། པི་ཀེ་ག་འདྲ་བྱུང་སོང་ད། བདེ་བ་ཞིམ་པོ་དེ། ཨེ་ལའི་ཅི་ཁྱི། གང་གི་གང་ཇར་ར། མ་རེད་མ་རེད། ཀོ་ཀོ་ནཊ་ཀོ་ཀོ་ནཊ། ཨ་ཅག་भैया के गुलाब जामुन पे ये सा। पेट भर के मगर मन नहीं भरा करे। ཨ་མ། ཁ་ལག་ཡོད་ཡོད་ཞིམ་པོ་ཅིག་ཟེར་གི་ད་ཨ་མ་མ། རྒྱུ་རིན་པོ་ཆེ་རྒྱ་གར་ཞིམ་པོ་ཞིག་དེ་འདྲ་ར། ཡ་ཡི་ཞིམ་པོ། ཁ་ད་ནང་ལོག་གི་ད། ཐུབ་ད་པིའུ་དེ་ཚོ་འོ་ནས་ཁོ་ར། ཐག་པ་ཡོད་དོ་སོང་ཅེ་ཤ། གཏོར་རྒྱུ་དེ་གང་ས་ཅེ་ཤ། གཏོར་རྒྱུ་གང་ས་ལྐོག་ཤ་དེ་པིའུ་དེ་ཚོ་ཡ་མ་ཆོམ་ནས། གདོང་པ་དེ། ཆོས་རིག་སང་ཉོ་ཤུལ་དེ་ཚོ། ད་ཡིན་མདོག་པིའུ་དེ་གོ། ཝེའོ། ཝེའོ། ཕོན་རི་ཅར་ཆག་ལེ་འདི། ཨ་ད་པི་གི་ད་ན་ཕོན་རི་ཅར་ཆག་ལེ་པ་ད། ཨ་མ་དེ་གེ་ཊ་མ་ཡོ་ཡོ་ཊ་ར་ཕིག་འདུག་ཨ་མ། པེ་བ་དམ་ས་ཞིག་ཉོ་ཡི་འདུག་པས། ཚ་བོ་ཚ་བོ་དེ་དེ། དེ་པི་གི་མོ་མོ་ལེ་ས་ཡ་ལ་སྟེ། ད་སྨན་བཅོས་ང་ཚོ་ད་ཅི་རྒྱ་ཁ་ལ་ཨ་མ་ནུ་ན། རྒྱ་ཁ་ལ་ཟ་དང་མ་ཟ་ཟ་ད་ཧན་དེ་རྒྱ་དེ། ཟ་ཡ་མང་དྲགས་ནས་དངོས་གནས་རང་གྲོགས་ང་ཚོ་གེ་སི་ཁང་རེད་ས། དཔལ་འབྱོར་ཁ་སང་འདི་གཏོང་དགོས་དུས་འདི་ཡག་པོ་དཔེ་ཐུབ་ལ། འདི་གཏོང་བ་དང་དཔལ་འབྱོར་གྱི་འདི་བརབ་ཞེ་ན་སོ་ཞིག་རེད་ད་ཆེན་པོ་ཆེ། ཆེན་པོ་ཞིག་རེད་བརབ་ཨང་། Gas so fast ལ་ཞིག་ཨང་འདི། ཧིན་གྱི་ཛི་ར་རེད་ཛི་ར་རེད་ཀྱི་ཇི་ར་རེད་བ་འདི་རེད། ཁྱེད་ནི་གི། ནོན་ཁ་ནོན་ཁ། ཁྱི་མ་དེ་ན། ཏུ་གིན་གྲོ་ཞིག་ནོན། དེ་ཞིམ་པོ་ཞུ་ད། ཇལ་ཇི་ར་འགྲོ་ཏེས། འདི་ན་ཐོམ་སི་པ། རྒྱུན་དུ་ཟ་འགྲོ་པ་རྒྱ་གར་ལ་ཡོད་ཤ་འདི་ཡོད། ད་ཨ་མ་འོ་ནམ་རྒྱུན་ཟ་གི་ཟེར་ཨ་མ་འོ་ཁེའུ་ཆིམ། ང་ད་པི་གི་འོ་ནོ་གྲོགས་པེད་གོ་ར་ཅིག་ཆ་ཇོ། ཁང་ཡོད་ད། ཁང་དེ་ཅེ་ཆ་ཇོ། དེ་ཆོ་ཚ་ཁ་ཟེར་ཆུ་གསུམ་པ་ཟེར། རེད་ཨང་། ད་ཆོ་ཟེར། བདུན་པ་ཟེར་ར་ཚ། དྲུག་ད་ཕྱེད་ཀ་བདུན་པ་ཟེར་ར་ཅིག་ད་འདྲའི་གྲོགས་པེད་གོ་ར་རྒྱ་དེ་རྒྱ་གར་ལ་འདོ་ཡ་ཟ་ར་རྒྱུན་པོ་རྒྱང་འདི་ད་གྲོགས།